སྲིད་རྣམ་དག་རང་བཞིན་ལྷུན་གྲུབ་པའི། བཀྲ་ཤིས་ཕྱོགས་བཅུའི་ཞིང་ན་བཞུགས་པ། སངས་རྒྱས་ཆོས་དང་དགེ་འདུན་དཔང་པོའི་ཚོགས། གང་ལ་ཕྱག་འཚལ་བདག་ཅག་བཀྲ་ཤིས། སྒྲོལ་མའི་རྒྱལ་པོ་མཛོ་བདུན་དོན་གྲུབ་གང་། བྱམས་པའི་སྦྱིན་པ་དགེ་གྲགས་དཔལ་དང་། གང་ལ་གང་པོ་རྒྱ་ཆེར་འགྲན་པ་ཅན། ལྷུན་པོ་ལྟར་འཕགས་ཙཀྲ་དཔལ་དང་། སེམས་ཅན་ཐམས་ཅད་ལ་དགོངས་འགྲན་པའི་དཔལ། ཡིད་བཙན་མཛད་པ་ཙོ་ར་འགྲན་པ། བཀྲ་ཤིས་དཔང་པོའི་དཔལ། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་འཇམ་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་འདུས། ཨུཏྤལ་རྡོ་རྗེ་པད་དཀར་ཀླུ་ཤིང་དང་། ནོར་བུ་ཟླ་བ་རལ་གྲི་ཉི་མ། ཕྱག་མཚན་ལེགས་བསྣམས་བཀྲ་ཤིས་དཔལ་གྱི་མཆོག། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ། རིན་ཆེན་གདུགས་མཆོག་བཀྲ་ཤིས་གསེར་གྱི་ཉ། འདོད་འབྱུང་དཔུང་བཟང་ཡིད་འོང་དགའ་མ། སྙན་གྲགས་དུང་ཟླ་ཕུན་ཚོགས་དཔལ་བེའུ། མི་ནུབ་རྒྱལ་མཚན་དབང་བསྒྱུར་འཁོར་ལོ་སྟེ། རིན་ཆེན་དར་མཆོག་བརྒྱད་ཀྱི་ཕྱག་མཚན་ཅན། ཕྱོགས་དུས་རྒྱལ་བ་དགེ་སོགས་བསྔོ་བ་དྲན་པའི་དཔལ་བེའུ། བཀྲ་ཤིས་ལྷ་མོ་བརྒྱད་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་བདེ་འབྱུང་སྲེད་མེད་བུ། མིག་སྟོང་ལྡན་དང་རྒྱལ་པོ་ཡོངས། འཕགས་སྐྱེས་པོ་དང་ཀླུ་དབང་མིག་མི་བཟང་། རྣམ་ཐོས་སྲས་དེ་ལྷ་རྫས་འཁོར་ལོ། ཏྲི་ཤཱུ་ལ་དང་མདུང་ཐུང་རྡོ་རྗེ་ཅན། པི་ཝང་རལ་གྲི་མཆོད་རྟེན་རྒྱལ་མཚན། ས་གསུམ་གནས་སུ་དགེ་ལེགས་བཀྲ་ཤིས་པའི། འཇིག་རྟེན་སྐྱོང་བ་བརྒྱད་ལ་ཕྱག་འཚལ་ལོ། བདག་ཅག་དེང་འདིར་འབྱོར་བ་འཛོམས་པ་ལ། བགེགས་དང་ཉེ་བར་འཚེ་བ་ཀུན། བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཅག་དེང་འདིར་འབྱོར་བ་འཛོམས་པ་ལ། བགེགས་དང་ཉེ་བར་འཚེ་བ་ཀུན་ཞི། འདོད་དོན་དཔང་པོའི་བསམ་དོན་ཡིད་བཞིན་འགྲུབ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། བདག་ཅག་དེང་འདིར་འབྱོར་བ་འཛོམས་པ་ལ། བགེགས་དང་ཉེ་བར་འཚེ་བ་ཀུན་ཞི་ནས། འདོད་དོན་དཔང་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག། ཨོ་རྒྱན་གཡོ་རྒྱན་ནོར་བྱང་ཚང་། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གྱིས། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་གཡོ་རྒྱན་ནོར་བྱང་ཚང་། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གྱིས། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་གཡོ་རྒྱན་ནོར་བྱང་ཚང་། པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞེས་སུ་གྲགས། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་འགྲོ་གྱིས། བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། པདྨ་སིདྡྷི་ཧཱུྃ། ཀུན་བཟང་རྡོར་སེམས་ཀ་ར་ཤྲཱི་སེང་། པདྨ་ཀ་ར་ཆེན་པོ་20། སོ་སོ་ནོར་ཉག་གཏེར་སྟོན་བརྒྱ་རྩ་སོགས། བཀའ་གཏེར་བླ་མ་རྣམས་ལ་ གསོལ་བ་འདེབས། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། ཨོཾ་ཧཱུྃ། མཁའ་མཉམ་སྲིད་ཞིའི་རྒྱལ་ཀུན་སྙིང་པོའི་བཅུད། དབང་སྒྲུབ་རིག་འཛིན་པདྨ་དོན་གྲུབ་མཛོད། དཀྱིལ་འཁོར་རྫོགས། འགྲོ་ཀུན་སྲིད་ལས་སྒྲོལ་ཕྱིར་སྐྱབས་སུ་མཆི། མཁའ་མཉམ་སྲིད་ཞིའི་རྒྱལ་ཀུན་སྙིང་པོའི་བཅུད། དབང་སྒྲུབ་རིག་འཛིན་པདྨ་དོན་གྲུབ་མཛོད། དཀྱིལ་འཁོར་སྣང་སྲིད་རྒྱལ་པོའི་དཀྱིལ་འཁོར། འགྲོ་ཀུན་སྲིད་ལས་སྒྲོལ་ཕྱིར་སྐྱབས་སུ་མཆི། མཁའ་མཉམ་སྲིད་ཞིའི་རྒྱལ་ཀུན་སྙིང་པོའི་བཅུད། དབང་སྒྲུབ་རིག་འཛིན་པདྨ་དོན་གྲུབ། དཀྱིལ་འཁོར་སྣང་སྲིད་རྒྱལ་པོའི་དཀྱིལ་འཁོར་རྫོགས། འགྲོ་ཀུན་སྲིད་ལས་སྒྲོལ་ཕྱིར་སྐྱབས་སུ་མཆི། གསང་མཆོག་ཡེ་ཤེས་འོད་ཟེར་ཐིག་ལེ་ཅན། འགྲོ་ཀུན་དྲི་བསུང་དག་ནི་སྐུ་དང་ཐུགས་ཀྱི་ཐིག་ལེ་ལྷུན་གྲུབ་རྣམ་ཤེས་ལྔ། གཞོན་ནུ་བུམ་སྐུར་གྲུབ་སེམས་ཀྱི་མདོག། གསང་མཆོག་ཡེ་ཤེས་འོད་ཟེར་ཐིག་ལེ་ཅན། འགྲོ་ཀུན་དྲི་བསུང་དག་ནི་སྐུ་དང་གསུང་ཐུགས་ཀྱི་ཐིག་ལེ་ལྔ། གཞོན་ནུ་བུམ་སྐུར་གྲུབ་པ་སེམས་ཀྱི་མདོག། གསང་མཆོག་ཡེ་ཤེས་འོད་ཟེར་ཐིག་ལེ་ཅན། འགྲོ་ཀུན་དྲི་བསུང་དག་ནི་སྐུ་དང་གསུང་ཐུགས་ཀྱི་ཐིག་ལེ་ལྷུན་གྲུབ་རྣམ་ཤེས། གཞོན་ནུ་བུམ་སྐུར་གྲུབ་པ་སེམས་ཀྱི་མདོག། ཤེས་རིག་མ་བཅོས་གཉུག་མར་འཆང་ཚུལ་བཞིན། གཏིང་མཐའ་བྲལ་འོད་གསལ་བྱེད་པ་པོ། འཁོར་བ་མྱང་འདས་མཉམ་ཉིད་ཀློང་དུ་ཤར། བློ་བྲལ་ཆོས་ཟད་ཆེན་པོར་ཆོས་དབྱིངས། ལྷུན་གྲུབ་རྫོགས་པ་ཆེན་པོའི་ཆོས་སྐུ། འཁོར་བ་དོང་ནས་སྤྲུགས་པར་གསོལ་བ། འཁོར་གསུམ་མི་རྟག་འདྲ་བའི་བར་དོ་དངོས། ཀ་དག་ཆོས་སྐུའི་དབྱིངས་ལས་འགག་མེད་མཛོད། པདྨ་དོན་གྲུབ་དཀར་དམར་ཞལ་གསུམ་མཛེས། མཚན་དཔེ་མཛེས་བརྗིད་རྒྱན་དང་ཆ་བྱད་ཡོངས་སུ་རྫོགས། དམ་ཡེ་གཉིས་མེད་རྒྱལ་ཀུན་འདུས་པའི་གཙོ། འཁོར་འདས་ཀུན་སྤྱི་དཔལ་ཆེན་པོ་འཇུག། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། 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 རཱ་མ་ཡ་ཧ། སྟོང་པའི་ངང་གཟུང་འཛིན་ཟག་པ་མེད་པའི་ཡེ་ཤེས་ཀྱི་བདུད་རྩི་འདོད་ཡོན་རྒྱ་མཚོའི་སྤྲིན་ཕུང་མཁའ་ཁྱབ་ཏུ་འཕྲོ་བར་གྱུར། ཨོཾ་ཨཱཿཧཱུྃ། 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 ན་མ་སརྦ་ཏ་ཐཱ་ག་ཏ་བ་ཡོ་བྷི་ཥུ་མུ་ཁེ་བྷི་སརྦ་ཏེ་ཀ་ཨོ་ག་ཏེ་སརྦ་རཏྣ་ཨི་མཾ་གྷཾ་ག་ཎ་ཁ་མ་སྭཱ་ཧཱ། ན་མ་སརྦ་ཏ་ཐཱ་ག་ཏ་བ་ཡོ་བྷི་ཥུ་མུ་ཁེ་བྷི་སརྦ་ཏེ་ཀ་ཨོ་ག་ཏེ་སརྦ་རཏྣ་ཨི་མཾ་གྷཾ་ག་ཎ་ཁ་མ་སྭཱ་ཧཱ། ན་མ་སརྦ་ཏ་ཐཱ་ག་ཏ་བ་ཡོ་བྷི་ཥུ་མུ་ཁེ་བྷི་སརྦ་ཏེ་ཀ་ཨོ་ག་སརྦ་རཏྣ་ཨི་མཾ་གྷཾ་ག་ཎ་ཁ་མ་སྭཱ་ཧཱ། རིན་ཆེན་སྣ་ཚོགས་དག། མི་གནས་གཡང་ས་འཇིག་རྟེན་སྲིད་པའི་འདོད་དགུ། དམ་ཚིག་རྫས་འབྲུ་གསུམ་ཡེ་ཤེས་བདུད་རྩི་བྱིན་རླབས་འབེབས། སྣང་སྲིད་མཆོད་པའི་འདོད་དགུ་འཁྲིགས་པ་འདི། བླ་མ་ཡི་དམ་དགྲ་བགེགས་ཆོས་སྲུང་དང་། ཕྱོགས་བཅུ་རྒྱལ་བའི་དཀྱིལ་འཁོར་ཇི་སྙེད་དང་། འཛམ་གླིང་ཞིང་དང་རིགས་དྲུག་ལན་ཆགས་མགྲོན། དགྱེས་པར་བདག་གི་ཚེ་སྒྲུབ་སྲོག་ཁུག་ཅིག། ནད་གདོན་བར་ཆད་རྩུབ་པའི་འབྱུང་པོ་དང་། མི་ལ་དམ་རྫས་ངན་དང་ལྟས་ངན་རིགས། སྡེ་བརྒྱད་མ་རུངས་འབྱུང་འཁྲུགས་དྲག་པོ་དང་། ཟས་དང་གནས་དང་ནོར་གྱི་ལན་ཆགས་ཅན། འདྲེ་དང་ཉོན་འདྲེ་བུ་ཤིང་མོ་ཤིང་ནག། འདྲེ་བུ་ཐེ་རང་འབྲོང་སྲིན་འདྲེ་མོ་ནག། ལན་ཆགས་དམར་པོའི་མེ་ལ་སྲེག་སྟེ་འཇའ། རང་རང་ཡིད་ལ་གང་འདོད་འདོད་དགུའི་ཆར། ཇི་སྲིད་ནམ་མཁའ་གནས་ཀྱི་བར་ཉིད་དུ། འདོད་པའི་ཡོན་ཏན་ཟད་པ་མེད་པར་བསྔོ། བདག་གིས་དུས་གསུམ་བསགས་པའི་དཀོན་མཆོག་དེ་བཞིན་འཁོར་ལ་བཅས་པ་རྣམས། སྦྱིན་སྲེག་མེ་ལྕེ་འདི་ཡིས་དག་གྱུར་ཅིག། མེ་ལྕེས་སྣང་སྲིད་གང་བས་དུད་སྤྲིན་རིས། ཀུན་བཟང་མཆོད་པའི་སྤྲིན་ཕུང་མི་ཟད་པ། རྒྱལ་བའི་ཞིང་ཁམས་ཡོངས་ལ་ཁྱབ་གྱུར་ཅིག། མེ་ལྕེ་ཡེ་ཤེས་འོད་ལྔའི་མཆོད་སྤྲིན་གསལ། རིགས་དྲུག་མནར་མེད་གནས་སུ་ཁྱབ་གྱུར་པས། ཁམས་གསུམ་འཁོར་བ་འཇའ་ལུས་ ཆོས་འཁོར་བསྐོར། འགྲོ་ཀུན་བྱང་ཆུབ་སྙིང་པོར་སངས་རྒྱས་ཤོག། སྒོ་གསུམ་དང་པོ་ནས་ཏེ། ཕྱག་གཡས་སུ་ཆོས་ལོངས་སྤྲུལ་གསུམ་སྣང་སྲིད། སོག་པོ་ན་བདུད་རྩི་གཡོ་བའི་རྒྱ། བར་སྣང་ཁམས་འཁོར་བ་མྱང་འདས་ཟག་མེད་བདུད་རྩིའི་ཆུ། ཐོག་མེད་དུས་ནས་ད་ལྟ་ཡན་ཆད་དུ། སྣང་སྲིད་མགྲོན་དུ་གྱུར་པ་ཡོངས་ལ་བསྔོ། ཚོགས་ལམ་འབྲས་བུའི་ཡོན་ཏན་མཐར་ཕྱིན་ཞིང་། ལྟ་སྒོམ་སྤྱོད་པའི་བར་ཆད་ཀུན་སེལ་ནས། རྨད་བྱུང་ཀུན་བཟང་ཐུགས་ཀྱི་མཁའ་དབྱིངས་སུ། གཞོན་ནུ་ཕ་འཁོར་བསྟན་སྲིད་སོན་པར་ཤོག། འཁོར་བའི་རྒྱ་མཚོ་ཆེན་པོ་སྟོངས་པའི་མཐའ། འོག་མིན་པདྨ་འདྲ་བར་སངས་རྒྱས་ཤོག། ཕུང་ཁམས་སྲིད་རྩེ་གྲངས་དང་སྲིད་ཆེན་པ། ཀརྨ་བྱང་སེམས་སྲིད་རྩེ་བདེ་སྟོང་པ། སྟོང་ཉིད་སྙིང་རྗེ་སྲིད་ཆོས་དབྱིངས་མཁའ། སྣང་སྲིད་འཁོར་འདས་ཐུགས་རྗེ་ངེས་ཤེས་ལྷུན་གྲུབ་རྫོགས་སངས་རྒྱས་པའི། སྲིད་རྩེ་པོ། སྔོན་གྱི་ལན་ཆགས་ཐམས་ཅད་བྱང་གྱུར་ཅིག། ད་ལྟ་རྒྱུད་ལ་སྨིན་མཐོལ་ལོ་བཤགས། མ་འོངས་དྲན་པའི་འཁོར་ལོ་མ་གྱུར་ཅིག། སོ་ཐར་བྱང་སེམས་རིམ་པ། སྡོམ་བྱེད་བསླབ་པ་གསང་སྔགས་དམ་ཚིག་རིགས། ཚོར་དང་མ་ཚོར་ཉམས་པ་མཐོལ་ལོ་བཤགས། ནད་གདོན་འདྲེ་དང་མི་གཙང་དག་གྱུར་ཅིག། ནད་མུག་མཚོན་གྱི་བསྐལ་པ་ཞི་གྱུར་ཅིག། ཐ་མལ་སོང་བའི་སུན་མ་བཟློག། ཆོས་མཛད་བླ་མ་གདན་འདྲེན་བར་ཆད་བཟློག། བོད་ཡུལ་བཀྲ་མི་ཤིས་པའི་ལྟས་ངན་བཟློག། ས་ལུ་རྒྱལ་པོ་སོགས་འདོད་པ་བཟློག། འཇིགས་པ་ཆེན་པོ་བརྒྱད་དང་16་བཟློག། བདག་ཅག་སྒར་ནས་དགྲ་ཞི་བ་བཟློག། དམ་སྲི་འགོང་པོ་མཐུ་བཟློག། ནུས་པ་བཟློག། རྒྱལ་བ་མཆོད་པས་མཉེས་གྱུར་ཅིག། དམ་ཅན་ཐུགས་དམ་སྐོང་གྱུར་ཅིག། རིགས་དྲུག་འདུན་པ་ཚིམ་གྱུར་ཅིག། ལན་ཆགས་ཤ་འཁོན་བྱང་གྱུར་ཅིག། ཚོགས་གཉིས་ཡོངས་སུ་རྫོགས་གྱུར་ཅིག། སྦྱིན་པ་འདོད་ཆགས་དག་གྱུར་ཅིག། དམ་པ་སྐུ་གཉིས་ཐོབ་གྱུར་ཅིག། སྦྱིན་པ་རྒྱ་ཆེན་གྱུར་པ་འདི་ཡི་མཐུས། འགྲོ་བའི་དོན་དུ་རང་བྱུང་སངས་རྒྱས་ཤོག། སྔོན་གྱི་རྒྱལ་བ་རྣམས་ཀྱིས་མ་གྲུབ་པའི། དགེ་བའི་ཚོགས་རྣམས་སྦྱིན་པས་གྲུབ་གྱུར་ཅིག། འདི་ནི་བརླག་གྱུར་ན། ས་འདི་བར་ན་འཁོད་ཀྱང་རུང་། སྐྱེ་དགུ་རྣམས་ལ་རྟག་ཏུ་བྱམས་བྱེད་ཅིང་། ཉིན་དང་མཚན་དུ་ཆོས་ལ་སྤྱོད་པར་ཤོག། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་རྫོགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག། འབད་དང་རྩོལ་བས་མ་གོས་པ། ཡིད་བཞིན་ནོར་བུ་དཔག་བསམ་ཤིང་། སེམས་ཅན་རེ་བ་སྐོང་མཛད་པ། བསམ་པ་འགྲུབ་པའི་བཀྲ་ཤིས་ཤོག།